ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151 རབ་གནས་ཤིང་འབྲུག་ལོའི་བོད་ཟླ་དྲུག་པ་སྔ་མ་ཆུ་སྟོད་ཟླ་བའི་ཚེས་པ་19དང་། ཕྱི་ལོ་2024ལོའི་ཟླ་བ་བདུན་པའི་ཚེས་24རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཕྲོད་བཞེས་དྭངས་སྐྱེད་གང་ལེགས་ཡོང་བཞིན་ཡོད་པ་གསལ་བསྒྲགས་སྤེལ་བའི་སྐོར་དང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་ཀོ་ལི་གྷལ་སམ་བྷོ་ཊ་སློབ་གྲྭར་འཚམས་གཟིགས་གནང་བའི་སྐོར། བྱམས་པ་ཕུན་ཚོགས་ལགས་ཀྱིས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་ཡི་ལས་ཁུར་དབུ་འཛུགས་གནང་བའི་སྐོར། སྦེལ་ཇམ་སྐུ་ཚབ་དོན་ཁང་གི་དྲུང་ཆེ་འཕྲིན་ལས་དབང་འདུས་ལགས་ཀྱིས་སྦེལ་ཇམ་ཆོས་རིག་འཛིན་སྐྱོང་ཁང་གི་འཇམ་དབྱངས་བློ་འཕེལ་གཟའ་མཇུག་སློབ་གྲྭའི་དབྱར་གསེང་རིག་གཞུང་ཟབ་སྦྱོང་ཐོག་ལ་བོད་མི་སྒྲིག་འཛུགས་སྐོར་ལ་ངོ་སྤྲོད་གནང་བ་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ད་རིང་ཕྱི་ཚེས་24རེས་གཟའ་ལྷག་པའི་ཉིན་དཔལ་ལྡན་དགའ་ལྡན་ཕོ་བྲང་གི་གཞུང་འབྲེལ་དྲ་རྒྱའི་ཐོག་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཞུགས་གནས་ནས་མགོན་པོ་གང་ཉིད་ཀྱི་གསེར་ཞལ་མཇལ་བའི་སྐུ་པར་ཞིག་འདོན་སྤེལ་དང་འབྲེལ། སྐུའི་བླ་སྨན་པ་ས་འདུ་ཚང་ཚེ་བརྟན་རྡོ་རྗེ་ལགས་དང་སྐུ་བཅར་སྨན་པ་ཚེ་དབང་རྟ་མགྲིན་ལགས་རྣམ་གཉིས་ཀྱི་མཚན་ཐོག་ནས་གསལ་བསྒྲགས་ཤིག་སྤེལ་བ་བརྒྱུད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཞབས་པུས་གཤག་བཅོས་མཛད་དེ་ད་ཆ་བདུན་ཕྲག་བཞི་འགྲོ་བཞིན་ཡོད་ཅིང་། ཞབས་པུས་དྭངས་སྐྱེད་ཀྱི་མྱུར་ཚད་ཐོག་སྐུའི་བླ་སྨན་པ་དང་སྐུ་བཅར་སྨན་པ་རྣམ་པ་བློ་ཁ་ཚིམ་པ་ཞིག་འདུག་ཅེས་གསུངས་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་རྒྱ་གར་ལྷོ་ཕྱོགས་ཁུལ་དུ་རྟེན་གཞི་བྱས་པའི་བོད་མིའི་སློབ་གྲྭ་ཁག་ཏུ་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པ་ལྟར། ཉེ་ལམ་ཕྱི་ཚེས་21རེས་གཟའ་ཉི་མའི་ཉིན་མོན་གྷོ་འདོད་རྒུ་གླིང་དང་སྦེང་ལོར་ནང་གི་གཞུང་འབྲེལ་འཚམས་གཟིགས་རེ་ཞིག་ལེགས་པར་གྲུབ་སྟེ། རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་སུ་ཕེབས་འབྱོར་བྱུང་ཡོད་པ་དང་། སྐབས་དེར་ས་གནས་འགོ་འཛིན་དང་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་གཙོས་པའི་ས་གནས་ཀྱི་གནད་ཡོད་མི་སྣ་རྣམ་པས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག། ཁ་ཉིན་ཕྱི་ཚེས་22རེས་གཟའ་ཟླ་བའི་ཉིན་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་ཀོ་ལི་གྷལ་སམ་བྷོ་ཊ་ཉིན་སློབ་ཏུ་འཚམས་གཟིགས་ཀྱིས་སློབ་གྲྭའི་འཛིན་ཁང་དང་སྡེ་ཚན་ཁག་ཏུ་གཟིགས་སྐོར་དུ་ཕེབས་འདུག། ད་ནང་བཞིན་སློབ་གྲྭའི་ཞོགས་ཚོགས་སྐབས་སུ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་སློབ་མ་རྣམ་པའི་ཀུན་སྤྱོད་དང་ཤེས་ཡོན་འཕྲོད་བསྟེན་གྱི་ཐོག་ལ་ལམ་སྟོན་གསུང་བཤད་གནང་འདུག་ལ། སློབ་ཕྲུག་གི་ཕ་མ་རྣམས་དང་ཐུག་འཕྲད་ཀྱིས་ཡ་རབས་སྤྱོད་བཟང་གི་གོམས་གཤིས་འཇགས་ཐབས་སྒོ་ནས་རང་གི་བུ་ཕྲུག་གསོ་སྐྱོང་གནང་ཕྱོགས་ཐད་ལ་ལམ་སྟོན་གནང་འདུག། མ་ཟད་དགེ་ལས་རྣམ་པ་དང་ཟུར་དུ་ཐུག་འཕྲད་ཀྱིས་དགེ་རྒན་གྱི་འགན་འཁྲིའི་སྐོར་དང་རང་རྒྱུད་ལ་བྱམས་སྙིང་རྗེ་དང་བཟོད་བསྲན་དགོས་རྒྱུ་གལ་འགངས་ཆེན་པོ་ཡིན་པའི་སྐོར་ལ་ལམ་སྟོན་གསུང་བཤད་གནང་ཡོད་པ་རེད། མཛད་རིམ་རགས་ཟིན་ལྟར་བྱས་པ་ཡིན་ན། དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་ད་རིང་རེས་གཟའ་ལྷག་པའི་ཉིན་ཧུན་སུར་རབ་རྒྱས་གླིང་དུ་འཚམས་གཟིགས་གནང་ཡོད་པ་རེད། ད་རིང་ཕྱི་ཚེས་24ཉིན་བྱམས་པ་ཕུན་ཚོགས་ལགས་ཀྱིས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་ཡི་ལས་ཁུར་རྩིས་བཞེས་དང་འབྲེལ། འཕྲོད་བསྟེན་ལས་ཁུངས་སུ་དྲུང་ཆེ་གསར་པའི་ལས་ཁུར་འགོ་འཛུགས་ཀྱི་རྟེན་འབྲེལ་མཛད་སྒོ་ཞིག་ཚོགས་ཡོད་པ་རེད། དེ་ཡང་ད་རིང་རེས་གཟའ་ལྷག་པའི་ཉིན་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་པ་བདེ་སྐྱིད་སྒྲོལ་དཀར་ལགས་དང་ཚབ་གསར་དྲུང་ཆེ་བྱམས་པ་ཕུན་ཚོགས་ལགས་རྣམ་གཉིས་བར་ལ་ལས་འགན་རྩིས་སྤྲོད་རྩིས་ལེན་གནང་ཡོད་པ་དང་། སྐབས་དེར་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་ཀྱིས་མགྲོན་དབང་གནང་ཡོད། སྤྱིར་དཔལ་ལྡན་བཀའ་དྲུང་ཡིག་ཚང་ནས་སྤྱི་ཟླ་6 པའི་ཚེས་20ཉིན་འཁོད་ལས་བྱེད་གནས་སྤར་དང་གནས་སྤོའི་ལས་འགན་བཀོད་སྒྲིག་གི་གསལ་བསྒྲགས་དགོངས་དོན་བཞིན། བྱམས་པ་ཕུན་ཚོགས་ལགས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་ཡི་ལས་འགན་བཀོད་སྒྲིག་གནང་ཡོད་པ་རེད། སྦེལ་ཇམ་ཆོས་རིག་འཛིན་སྐྱོང་ཁང་གི་འཇམ་དབྱངས་བློ་འཕེལ་གཟའ་མཇུག་སློབ་གྲྭ་ནས་ཟླ་བ་འདིའི་ཚེས་17ནས་23བར་བདུན་ཕྲག་གཅིག་གི་རིང་དབྱར་གསེང་རིག་གཞུང་ཟབ་སྦྱོང་ཐེངས་13པ་དེ་སྐོང་ཚོགས་གནང་འདུག་ཅིང་། ཟབ་སྦྱོང་འདི་བཞིན་སྦེལ་ཇམ་གྱི་ས་གནས་ཕློ་རེན་སི་ནང་རྟེན་གཞི་བྱས་པའི་རྫོགས་ཆེན་ར་ཉ་དཔལ་སྤྲུལ་རིན་པོ་ཆེ་མཆོག་གི་ཆོས་ཚོགས་འོག་མིན་ཆོས་ཀྱི་གྲོང་ཁྱེར་དྷརྨ་སི་ཊི་ཞེས་པའི་ནང་ལ་སྐོང་ཚོགས་གནང་འདུག། སྦེལ་ཇམ་ཆོས་རིག་འཛིན་སྐྱོང་ཁང་གིས་དབྱར་གསེང་རིག་གཞུང་ཟབ་སྦྱོང་དང་བསྟུན་ཆེད་ཕྱི་ཚེས་21ཉིན་དམིགས་བསལ་ཕ་མེས་ཉིན་མོ་སྲུང་བརྩི་ཞུས་འདུག་ལ། དུས་དྲན་སྲུང་བརྩི་འདི་ཡི་སྔ་རོལ་དུ་ཟབ་སྦྱོང་ནང་ལ་ཞུགས་པའི་སློབ་མ་རྣམས་ལ་སྦེལ་ཇམ་སྐུ་ཚབ་དོན་ཁང་གི་དྲུང་ཆེ་འཕྲིན་ལས་དབང་འདུས་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ངོ་སྤྲོད་སྙིང་བསྡུས་ཤིག་སྦྱིན་བདག་ཞུས་འདུག། ཕ་མེས་ཉིན་མོ་སྲུང་བརྩིའི་མཛད་སྒོར་སྐུ་མགྲོན་གཙོ་བོར་སྦེལ་ཇམ་སྐུ་ཚབ་དོན་ཁང་གི་དྲུང་ཆེ་འཕྲིན་ལས་དབང་འདུས་ལགས་དང་། དམིགས་བསལ་སྐུ་མགྲོན་དུ་ར་ཉ་དཔལ་སྤྲུལ་རིན་པོ་ཆེ་མཆོག། མེ་ཏོག་རིན་པོ་ཆེ་མཆོག། སྦེལ་ཇམ་ཆོས་རིག་འཛིན་སྐྱོང་ཁང་གི་འགན་འཛིན་འཇིགས་མེད་ལགས་བཅས་གཙོ་བཞུགས་གནང་འདུག། མཛད་སྒོའི་ཐོག་ལ་སྐུ་ཚབ་དོན་ཁང་གི་དྲུང་ཆེ་འཕྲིན་ལས་དབང་འདུས་ལགས་ཀྱིས། དབྱར་ཁའི་གུང་སེང་དང་བསྟུན་ཆེད་རིག་གཞུང་ཟབ་སྦྱོང་འདིའི་བརྒྱུད་ནས་མི་རབས་གཞོན་པ་རྣམས་ལ་རང་མི་རིགས་ཀྱི་ཆོས་དང་རིག་གཞུང་། སྐད་ཡིག། ཡ་རབས་སྤྱོད་བཟང་གི་གོམས་གཤིས་བརྒྱུད་སྤྲོད་དང་ངོ་སྤྲོད་གང་ལེགས་ཐུབ་ངེས་ཡིན་པར་གསུངས་འདུག། དམིགས་བསལ་སྐུ་མགྲོན་ར་ཉག་དཔལ་སྤྲུལ་རིན་པོ་ཆེ་མཆོག་གིས་བོད་ཀྱི་ཆོས་དང་རིག་གཞུང་སྤྱི་ཡི་གལ་གནད་སྐོར་ལ་གསུངས་པ་དང་། སྦེལ་ཇམ་ཆོས་རིག་འཛིན་སྐྱོང་ཁང་གི་འགན་འཛིན་འཇིགས་མེད་ལགས་ཀྱིས་རིག་གཞུང་ཟབ་སྦྱོང་འདི་ཡི་དམིགས་ཡུལ་དང་རྒྱབ་ལྗོངས་སོགས་ངོ་སྤྲོད་གནང་འདུག། ལྷག་པར་དུ་ཟབ་སྦྱོང་ཚོགས་ཡུལ་ར་ཉག་དཔལ་སྤྲུལ་རིན་པོ་ཆེ་མཆོག་གིས་ཆོས་ཚོགས་ནས་མཐུན་འགྱུར་གནང་བར་ཐུགས་རྗེ་ལེགས་འབུལ་ཡང་ཞུས་འདུག། ཐེངས་འདིའི་དབྱར་ཁའི་གུང་གསེང་དང་བསྟུན་བྱས་ཟབ་སྦྱོང་འདིའི་ནང་ལ་ཧྥ་རན་སི་ཁུལ་གྱི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་ཁག་ལྔ་ནས་སློབ་མ་31་དང་། སུའི་ཌེན་ནས་སློབ་མ་གཉིས། ནེ་དར་ལེན་ནས་སློབ་མ་གཉིས། སྦེལ་ཇམ་ཆོས་རིག་འཛིན་སྐྱོང་ཁང་གི་ཁྱབ་ཁོངས་སློབ་གྲྭ་ཁག་དྲུག་ནས་སློབ་མ་100་བཅས་ཁྱོན་སློབ་མ་135་མཉམ་ཞུགས་གནང་ཡོད་པ་རེད་འདུག། གཞི་རྩའི་དབྱར་ཁའི་གུང་གསེང་དང་བསྟུན་བྱས་བོད་ཀྱི་རིག་གཞུང་ཟབ་སྦྱོང་དེ་བཞིན་གཙོ་བོ་ཁ་ཐོར་དུ་གནས་པའི་བོད་རིགས་ན་གཞོན་བྱིས་པ་རྣམས་མཉམ་འཛོམས་དང་ཕན་ཚུན་ངོ་ཤེས་མཐུན་འབྲེལ་ཡོང་ཐབས་དང་། ལྷག་པར་དུ་རང་རྒྱུད་ལ་བོད་ཀྱི་ཆོས་དང་རིག་གཞུང་གི་བག་ཆགས་འཇོག་ཐབས་སུ་ཕྱི་ལོ་2010་ལོ་ནས་དབུ་འཛུགས་གནང་བ་ཞིག་ཆགས་ཀྱི་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།